ཁམས་བཟང་། གཟའ་མཇུག་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨོ་ཁེ་ན་ཌ་གནས་བཞུགས་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར་རེད། 2026་གི་བཙན་བྱོལ་གཞུང་གི་སྲིད་སྐྱོང་གི་འོས་མི་སྐུ་ངོ་སྐལ་བཟང་རྡོ་རྗེ་ལགས་ཨོ་ཀ་ཚང་། ཕྱི་ཟླ་དང་པོའི་ཏ་རིག་18་ལ་ཊོ་རོན་ཊོ་ལ་ཡ་ཕེབས་ཀྱི་ཡོད་རེད། ཏ་རིག་18་ཀྱི་ཆུ་ཚོད་4་པ་ལ་ཡ་ཨ་ནི་གསུང་བཤད་དང་མི་མང་ཚོ་མཉམ་དུ་ལ་ཡ་འབྲེལ་བ་བྱེད་ཡ་དང་དྲི་བ་དྲིས་ལན་བྱེད་ཡ་དང་དེ་འདྲའི་དུས་ཚོད་བཟོས་ཡོད། ད་ག་ནང་བཞིན་གྱི་དེའི་སྐབས་སུ་ལ་ཡ་ཨ་ནི་མི་གང་མང་མང་ཆིབས་བསྒྱུར་གནང་རོགས་གནང་། ག་རེ་ཟེར་ན་ང་ཚོའི་བཙན་བྱོལ་གཞུང་འདི་ཨ་ནི་ང་རང་ཚོ་གི་བོད་ཀྱི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ད་བོད་མིའི་གི་འཐབ་རྩོད་ཀྱི་སྲོག་རྩ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་འདི་ཡག་པོ་ཡོང་ཡ་དང་ཡར་རྒྱས་འགྲོ་ཡ་གི་དོན་དག་ལ་ཡ་ཨ་ནི་སྲིད་སྐྱོང་འཇོན་ཐང་ཅན་གང་ཅིའི་ཐོག་ནས་བྱེད་ཐུབ་མཁན་འབྲེལ་བ་བྱེད་ཐུབ་མཁན་དེ་འདྲ་ཅིག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེ་པོ་ཡོད་རེད། འདིའི་གི་ཆེད་དུ་ལ་ཡ་ཨ་ནི་ད་སྲིད་སྐྱོང་ཨ་འདི་ཀེན་ཌི་ཌེ་ཊི་གཉིས་གསུམ་ག་ཚོད་ཡོད་པ་ཡིན་པ་ཡིན་ན་འདིའི་གི་ད་མི་མང་མཉམ་དུ་ལ་བཀའ་མོལ་གནང་དགོས་ཡ་ད་མི་མང་གི་ཡིན་པ་ཡིན་ན་སྲིད་སྐྱོང་འདི་གི་འཆར་གཞི་དང་ལས་འཆར་ག་རེ་ཡོད་མེད་དེ་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད། སོང་ཙང་དྲི་བ་དྲིས་ལན་དང་དེ་ཚོའི་ཆེད་དུ་ལ་ཡ་ཕྱི་ཟླ་དང་པོའི་ཏ་རིག་18་ཉིན་མོ་ཆུ་ཚོད་4་པ་སྒང་ལ་ཡ་ཡིན་གཅིག་མིན་གཅིག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་ཡ་ཕེབས་རོགས་གནང་ཟེར་བྱས་ནས་ཞུ་གི་ཡོད། ཨ་ནི་དེའི་སྐབས་སུ་ལ་ཡ་དྲི་བ་དྲིས་ལན་དུས་ཚོད་ཡོད་རེད། ད་ག་ནང་བཞིན་དེའི་གཞུག་ལ་ཡ་ད་མི་མང་པོ་ཞིག་དེ་འཛོམས་ཀྱི་ཡོད་པའི་ཆ་ནས་ཡང་དེའི་གི་དགའ་སྟོན་ཆེད་དུ་ལ་ཡ་ང་ཚོ་སྒོར་གཞས་གྲ་སྒྲིག་བྱས་ཡོད། ཨ་ནི་གསོལ་ཇ་དང་དགོང་དག་གི་ཞལ་ལག་དེ་ང་ཚོ་གྲ་སྒྲིག་ཡོད། ཨ་ནི་གང་ག་ལོག་ལ་ཡ་ཆིབས་བསྒྱུར་གནང་རོགས་གནང་ཟེར་བྱས་ནས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། འདི་བརྙན་ཐུང་གཟིགས་མཁན་བོད་རིགས་རྣམ་པ་ཚོ་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་བསོད་ནམས་དབང་རྒྱལ། རྣམ་པ་ཚོ་དེ་རིང་བཅར་དགོས་པའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་སྐུ་ངོ་སྐལ་རྡོར་ལགས་དེ་ཊོ་རོན་ཊོ་ལ་ཕེབས་ཀྱི་ཡོད་རེད། ཨ་ནི་ང་སྐུ་ངོ་སྐལ་རྡོར་ལགས་ཀྱི་ཀེམ་པེན་གྱི་རུ་ཁག་གི་ཡ་འབོད་སྐུལ་ཞུས་བྱས། དེ་ནས་དབྱིན་སྐད་ཐོག་ནས་ཊོ་རོན་ཊོ་ལ་བཞུགས་མཁན་ན་གཞོན་རྣམ་པ་ཚོ་ལ་ཡ་བརྡ་ལན་ཅིག་དབྱིན་སྐད་ཐོག་ནས་ཁྱབ་བསྒྲགས་བྱེད་རོགས་བྱས་ཟེར་ནས་དེ་འདྲའི་ཅིག་འབོད་སྐུལ་ཅིག་ཕེབས་སོང་། ཨ་ནི་དེ་བཀའ་ཕེབས་པ་གཞིར་བཟུང་རྣམ་པ་ཚོ་ལ་དབྱིན་སྐད་ཐོག་ནས་ཡར་ཞུ་ཆོག་པ་བྱས། There's a very important and critical elections around the corner. And it is a democratic process that was a gift by His Holiness the Dalai Lama, and it is critical that we actively participate and analyze the candidates so that we can continue to carry forward our struggle. This is not just politics as usual. This is activism, progress that must be manifested, and the courage to stand for Tibet, a land, a culture, a language, a heritage that continue to remain under illegal occupation by the CCP. This message, especially to the youth of Toronto, to join Kungu Kedola's campaign presentation on Sunday, January 18th, from 4 p.m. at TCC, Kangji Chode Ling. So see you all there, and don't miss this opportunity. It's going to be a fantastic event, and we hope that all of the youth and the Toronto Tibetan community team gets inspired by Kedola's passion and his grit and his resilience. Take care and hope to see you soon. ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་ལ་ཉེ་བའི་གི། ད་དེ་ནང་ནས་གལ་ཆེ་ཤོས་དེ་སྲིད་སྐྱོང་གི་ཨ་ནི་འོས་བསྡུ་དེ་ད་གལ་ཆེ་ཤོས་ཅིག་ཆགས་ཡོད། ད་ང་ཚོའི་གི་མ་འོངས་པ་གི་ལོ་5་གི་ནང་ལ་ཨ་ནི་བྱེད་སྒོ་རྣམ་གཞག་འདི་གའི་ལ་གི་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་རྩ་དོན་ལ་ཆགས་ཡོད་རེད། སོང་ཙང་རྣམ་པ་ཚོ་ཚང་མ་ད་རིང་གཟའ་ཉི་མ། Coming this Sunday. གཟའ་ཉི་མ་ཕྱག་ཚོད་4་པ་ནས་འགོ་ཚུགས་ཀྱི་ཡོད་རེད། ཁོང་སྐལ་རྡོར་ལགས་སྲིད་སྐྱོང་གི་འོས་མི་བཞེངས་མཁན། ཨ་ནི་ཁོང་གི་གཏམ་བཤད་དང་ཨ་ནི་དྲི་བ་དྲིས་ལན་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཕེབས་རོགས་གྱིས་ཞུ་ཡ་ཡིན་རོ། ཨ་ནི་ད་དྲི་བ་དྲིས་ལན་མང་པོ་ཡོང་གི་རེད། འདི་ནང་ནས་ད་ང་རང་ཚོ་གི་ད་ཅིག་དོགས་འདྲི་ག་འདྲས་ཅིག་ཡོད་ན་ད་ག་འདྲ། ད་དུས་ཚོད་འདི་རེད། ཁྱེད་རང་ཚོ་གི་ཕ་གི་ལ་ག་འདྲ་འདྲ་བོ་ཅིག་དོགས་འདྲི་ཡོད་པ་ནི་དྲི་ཡས་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། བྱས་ཙང་རྣམ་པ་ཚོ་འདི་དུས་ཚོད་འདི་ཡིན་གཅིག་མིན་གཅིག་དམ་འཛིན་བྱས་བྱས་ཕེབས་རོགས་གནང་ཞུ་ཡས་ཡིན་རོ། དེའི་ཉིན་མོ་འདི་ལ་ཡ་ཨ་ནི་གོ་སྒྲིག་གནང་མཁན་དེ་གས་ཨ་ནི་ཞལ་ལག་གོ་སྒྲིག་གནང་ཤག་ད་ནང་ད་ཞལ་ལག་བྱས། ད་ནང་ད་སྒོར་གཞས་ཀྱི་འདུག་རོ། རྣམ་པ་ཚོ་འདི་རྗེས་ལ་རྟེན་འབྲེལ་གྱི་མཚོན་བྱེད་བྱས་ཚར་བ་དང་སྒོར་གཞས་ཡང་འདུག་རྣམ་པ་ཚོ་ཚང་མ་གང་མང་མང་ཕེབས་རོགས་གནང་ཞུ་ཡས་རོ། ང་ཚོ་ཊོ་རོན་ཊོ་ནང་ལ་བཞུགས་མཁན་ཡུ་ཊུབ་པར་ཚང་མ་ཕེབས་རོགས་གནང་ཞུ་ཡས་རོ། གཟའ་ཉི་མ་ཆུ་ཚོད་4་པ་ནས་ཨ་ནི་འགོ་ཚུགས་ཀྱི་ཡོད་རེད། ད་ང་ཚོ་2026་འདི་གི་ལོ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་བྱམས་བརྩེ་གི་ལོ་ཆགས་བསྡད་ཡོད་རེད་བ། ད་ང་ཚོ་བོད་རིགས་སྤུན་ཟླ་ཟེར་མཁན་དེ་ཨ་ནི་བྱམས་སྙིང་རྗེ་ཁས་ལེན་མཁན་ཅིག་དང་ནང་པའི་ཆོས་ནང་ཆོས་ཁས་ལེན་མཁན་ཅིག་ཡིན་དུས་སྒང་ལ། ད་དམིགས་བསལ་གྱི་བྱམས་བརྩེ་གི་ལོ་འདི་ལ་ཡ་གཅིག་གིས་གཅིག་ལ་ཡ་ཡན་ལག་འབྲལ་རེས་མེད་པ་བྱས། ད་གོམ་པ་མདུན་སྐྱོད་སྒང་ལ་ཡ་རྣམ་པ་ཚོ་ཚང་མ་བསམ་བློ་གསར་བ་ཞིག་བཏང་བྱས། སྤྱི་ཚོགས་འཆམ་མཐུན་ཟེར་གལ་ཆེན་པོ་ཞེ་པོ་ཅིག་རེད། ད་སྔ་ཕྱི་བར་ལ་ཨ་ནི་བློ་སེང་དང་སྤེན་ཚེ་ལ་ནི་ད་སྐད་འཕྲིན་ཉི་མ་རྟག་པར་ཞིག་རྩོད་རྒྱག་གི་ཡོད་རེད་རོ། གཅིག་གིས་འགྲིག་མ་སོང་གཅིག་གིས་འགྲིག་མ་སོང་། ཨ་ནི་གཅིག་ཁ་ལོར་ད་གཅིག་གིས་གཅིག་ལ་ཡ་གཞུང་ལ་ཡ་ངོ་ལོག་བྱེད་མཁན་རེད། ད་གཞུང་ལ་ཁ་གཏད་བཅག་མཁན་རེད་བྱས་གཅིག་གིས་གཅིག་ལ་ཡ་ཡན་ལག་སྤྲད་དེ་བར་དང་དྲང་པོ་བཤད་པ་ཡིན་ན་དམངས་གཙོའི་ལམ་ལུགས་ཀྱི་ནང་ལ་ཡིན་ན་རྩོད་རྙོག་དེ་ཡོང་གི་ཡོད་རེད། ཡིན་ནའི། བཀའ་ཤག་ལ་སྤྲད་པ་ཡིན་ན་རེད། སྤྱི་འཐུས་ལ་སྤྲད་པ་ཡིན་ན་རེད། མང་གཙོ་ཀ་བ་གསུམ་ནས་གཉིས་ལ་ཆགས་ཀྱི་ཡོད་རེད། གང་ལྟར་གཞུང་ལ་ངོ་ལོག་ཡིན་པ་ཡིན་ན། སུ་འདྲ་ཅིག་བྱེད་ཀྱི་ཡོད་ན་དེའི་གཞུང་ཚང་མ་གི་ངོ་ལོག་ཆགས་ཀྱི་ཡོད་རེད། དཔེར་ན་མཉམ་པ་ལགས་སོ་ཡིན་ན་རེད། རྩ་དོན་གླིང་ད་སྤྱི་སེམས་དཔུང་ས་དེ་ཕྱིས་སུ་མང་པོ་ཞིག་འདུག་ད་འདི་ཚོ་ཚང་མ་གང་ལྟར་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་དུས་ག་ལ་ད་2026་ནས་རེད་བ། ང་རང་ཚོ་གི་བློ་རིག་པ་བསྒྲིམས་ནས་རེད་བ། གསར་བ་ཅིག་ད་change་ལབ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། རྣམ་པ་ཚོ་ངས་ཡང་བསྐྱར་ཡང་བསྐྱར་ལབ་ཀྱི་ཡོད། དེ་འདྲའི་གི་གོ་སྐབས་དེ་ཨ་ནི་ང་རང་ཚོ་གི་ཡིན་གཅིག་མིན་གཅིག་ད་མི་རེ་ངོ་རེ་ལ་ཡ་འགན་ཡོད་རེད། འོས་ཤོག་དེ་ཨ་ནི་ཡིན་གཅིག་མིན་གཅིག་ད་བླུག་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་ད་འདི་ཆུད་ཟོས་བཏང་རྒྱུ་ཡོད་མ་རེད་ཞུ་ཡ་ཡིན་རོ། འཛམ་བུ་གླིང་འདི་གི་ནང་ལ་དམངས་གཙོའི་གི་ད་དམངས་གཙོའི་དོན་དག་ལ་ཡ་ག་ཚད་ཀྱི་ཨ་ནི་སྲོག་བླུག་གི་ཡོད་རེད་རོ། ད་ལྟ་ཨི་རན་ལ་མི་ད་ག་ཚོད་བསད་ཀྱི་འདུག་ད་ལྟ། འདི་ཚང་མ་དམངས་གཙོའི་གི་སྨྲ་བརྗོད་རང་དབང་དང་དམངས་གཙོ་དགོས་ཡོད་ཟེར་བྱས་ཆགས་ཀྱི་ཡོད་རེད། ད་ག་ནང་ད་ཡུ་ཀེ་རེན། ར་ཤི་ཡ། ད་རོ། ད་ག་ནང་ད་ལ་སོགས་པའི་ད་ལྟ་སྤྱི་ཚོགས་ནང་ལ་རྙོག་གླེང་མང་པོ་ཡོང་བསྡད་དེ། དམངས་གཙོའི་གི་གཞི་རྩ་སྒང་ལ་རྩོད་གླེང་འདི་ཆགས་བསྡད་ཡོད་རེད། དམངས་གཙོ་དགོས་ཡོད་ཟེར་ཡ་དེ་གནས་སྟངས་ཆགས་བསྡད་ཡོད་རེད་རོ། ཡིན་དུས་ག་ལ་ང་ཚོའི་དམངས་གཙོ་འདི་ད་རྒྱལ་བ་རིན་པོ་ཆེ་གིས་འདི་འདྲས་ཅིག་གནང་བཞག་དུས་སྒང་ལ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་ཕེབས་རོགས་གནང་ཞུ་ཡ་ཡིན་རོ། འོ་འདི་འདྲས་ཅིག་ཞུ་ཡ་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ།